ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གླེང་མོལ་ལེ་ཚན་ཐོག་ཐུགས་སྣང་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ཐེངས་འདི་གི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་8པའི་གི་ཚེས་28ནས་9པའི་གི་ཚེས་2བར་ཉིན་གྲངས་ལྔ་གི་རིང་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་སྐབས་48པ་དེ་སྦེང་ལོར་གྲོང་ཁྱེར་ནང་དུ་སྐོང་ཚོགས་གནང་འདུག་ཐེངས་འདིའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་བཅར་བ་མི་གྲངས་100ལྷག་ཙམ་གྱིས་གྲོས་གཞི་དོན་ཚན་དགུ་ཙམ་ཐོག་གྲོས་བསྡུར་གནང་ནས། འབྲེལ་ཡོད་གྲོས་གཞི་སོ་སོའི་ཐོག་གྲོས་ཆོད་རིམ་པ་གཏན་འབེབས་གནང་བའི་གནས་ཚུལ་བྱུང་འདུག་ལྷག་དོན་དུ་རྒྱལ་བའི་སྐུ་ཆས་ཉེན་སྲུང་དང་ལྷན་ཚོགས་ཀྱི་དམིགས་ཡུལ། དེ་བཞིན་ཆབ་སྲིད་ཀྱི་ལས་དོན་སྤེལ་ཕྱོགས། དེ་བཞིན་བོད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་རྣམས་ཀྱི་མངོན་འདུན་སྒྲུབ་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་དང་སྤྱི་ཚོགས་ཞབས་ཞུ་སོགས་ཀྱི་ཐད་དུ་གྲོས་ཆོད་གང་དང་གང་གཏན་འབེབས་གནང་ཡོད་པ་དང་། གཏན་འབེབས་གནང་བའི་གྲོས་ཆོད་ཐོག་དངོས་སུ་ལག་བསྟར་གནང་ཕྱོགས་སོགས་ཀྱི་སྐོར་གླེང་མོལ་ཞུ་རྒྱུ་ཡིན། གླེང་མོལ་ཞུ་ཡག་གི་ཆེད་དུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་། དེ་བཞིན་རྡ་རམ་ས་ས་གནས་གཞོན་ནུ་གི་ས་གནས་ཚོགས་གཙོ་ལྷག་པ་ཚེ་རིང་ལགས་ང་ཚོའི་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཆ་ད་དུས་ཚོད་ཕྱི་པོ་བྱུང་སོང་སྟེ། ད་རིང་ང་ཚོའི་གི་གླེང་མོལ་ལེ་ཚན་འདི་ནང་ཕེབས་ཐོག་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་བཀྲ་ཤིས་ལམ་བཟང་ལགས་ངས་འགོ་འཛུགས་ཞུ་ཆོག་པ་བྱེད། ཨ་ནི་ད་རིང་རྣམ་པ་ཚོ་སྐབས་48ཀྱི་ད་འགན་འཛིན་ལྷན་ཚོགས་དེ་ཚོགས་འདུ་འདི་ག་འདྲ་ཅིག་བྱུང་ཡོད་པའི་སྐོར་ལ་ངོས་འཛིན་གནང་གི་ཡོད་དམ། བཀྲ་ཤིས་ལམ་བཟང་ལགས། ལགས་སོ། ད་ད་ལྟ་འདི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་48པ་འདི་ཨ་ནི་རྒྱ་གར་གྱི་ད་ལྟ་སྦེང་ལོར་གྱི་བོད་ཁྱིམ་ཚོགས་ཁང་ནང་ལོགས་ལ་ཡར་ཚོགས་ཡོད་རེད། ད་འདི་བོད་ཁྱིམ་ཚོགས་ཁང་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་བྱས་ལོ་ངོ་46 47འདི་འདྲ་ཅིག་གི་ནང་ལོགས་ལ་ཡར་འགན་འཛིན་ལྷན་ཚོགས་ཚོགས་པ་ཐེངས་མ་དང་པོ་གཅིག་དང་། མཐོ་སློབ་ཀྱི་ས་གནས་གཞོན་ནུ་ཁག་ལ་ཡར་འགན་འཛིན་ལྷན་ཚོགས་ཚོགས་པ་ཐེངས་མ་དང་པོ་གཅིག་ཆགས་བསྡད་ཀྱི་ཡོད། དེ་སོང་ཙང་གནད་འགག་འདིའི་ཆ་ནས་རེད། ད་ག་ནང་བཞིན་འདི་ལ་ཡར་ཨ་ནི་ད་རེས་ཀྱི་ས་གནས་གཞོན་ནུ་སྐུ་ཚབ་ལྷན་འཛོམས་གནང་བ་དང་། ཨ་ནི་ང་ཚོ་གི་བརྗོད་གཞི་མི་འདྲ་བ་ཁག་དགུའི་ཐོག་ལ་ཡར་ད་རེས་བགྲོ་གླེང་ལྷུག་པོ་ཞེ་པོ་ཅིག་བྱུང་། ཨ་ནི་མ་ཟད་ང་ཚོ་གྲོས་གཞི་ཡིན་ནའི་གྲོས་གཞི་དང་གྲོས་འཆར་དེ་ཚོ་ཡིན་པ་ཆ་བཞག་ནས་དཔེ་མི་སྲིད་ཡག་པོ་འཁེལ་ཐུབ་པ་བྱུང་སོང་། དེ་སོང་ཙང་ང་ཚོས་ད་རེས་འདི་ལོ་རྒྱུས་རང་བཞིན་གྱི་འགན་འཛིན་ལྷན་ཚོགས་གལ་ཆེན་པོ་ཞེ་པོ་ཅིག་དང་། དེ་ཡང་ལེགས་གྲུབ་དང་ཚགས་ཚུད་པོ་ཞེ་པོ་ཅིག་གི་ཐོག་ནས་མཇུག་བསྡུས་པ་ལ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན་ལགས། ཨོ་ལགས་སོ། བཀྲ་ཤིས་ལམ་བཟང་། དེ་ནང་བཞིན་གྱི་ས་གནས་རྡ་རམ་ས་ས་གནས་ཚོགས་གཙོ་ལྷག་པ་ཚེ་རིང་ལགས། ད་རིང་གི་ད་ཅིག་སྐབས་48ཀྱི་འགན་འཛིན་ལྷན་ཚོགས་དེ་ག་འདྲ་བྱུང་བ་ཅིག་ངོས་འཛིན་གནང་གི་ཡོད། མདོར་བསྡུས་ཅིག་གསུང་རོགས་གནང་། ད་ང་ཚོ་འགན་འཛིན་ལྷན་ཚོགས་སྐབས་ལ་ཡ་གྲོས་ཆོད་ལས་ཨ་ནི་ཅིག་ཕར་ཚུར་རྩོད་གླེང་ཤུགས་ཆེ་ཡོང་ཡས་ཀྱི་ཨ་ནི་ཅིག་རང་བཞིན་མང་པོ་ཕྱིན་བསྡད་པ་ཡིན་ནའི། ད་ཅིག་འགན་འཛིན་འདི་ལ་ད་ཅིག་ཚ་ཚ་འུར་འུར་གྱི་ཐོག་ནས་གྲོས་ཆོད་རང་གི་ཐོག་ལ་ཡ་ཨ་ནི་བགྲོ་གླེང་ལྷུག་པོ་ཡོང་ཡས་དང་། འདི་ལ་ཡ་ཨ་ནི་ཅིག་ང་རང་ཚོའི་གི་གྲོས་གཞི་འདི་ལ་དཔག་པའི་གྲོས་ཆོད་ཡག་པོ་ཕབ་ཐུབ་པ་བྱུང་ཡས་ནས། སྔར་དང་མ་འདྲ་བའི་གི་ད་ཅིག་འགན་འཛིན་ལྷན་ཚོགས་ཚགས་ཚུད་པོ་དང་ཨ་ནི་ཞིབ་ཚགས་པོ་དེ་འདྲས་བྱུང་སོང་བསམ་གྱི་འདུག་ལགས། ཨ་ལས་ལགས་སོ། དེ་ནས་བཀྲ་ཤིས་ལམ་བཟང་ལགས། སྤྱིར་བཏང་གི་ད་ཅིག་གི་རྣམ་པ་ཚོ་གི་དགོངས་བཞེས་ཆེན་པོ་གནང་སྟེ་ད་ཅིག་གྲོས་གཞི་གྲོས་འཆར་དེ་ཚོ་བཏོན་གནང་གི་ཡོད་རེད། དེ་བྱེད་དུས་ད་རིང་གི་སྐབས་48པ་དེ་གི་ཐོག་ལ་རྣམ་པ་ཚོ་དང་པོ་གྲོས་འཆར་བཏོན་གནང་དུས་ད་དབུས་གཙོ་བོ་ནས་ད་དབུས་ས་གནས་ཀྱི་རྣམ་པ་ཚོ་ཚོགས་ཆུང་ངོས་ནས་གྲ་སྒྲིག་གནང་གི་ཡོད་རེད། དེ་བྱེད་དུས་དེ་དུས་དགོངས་བཞེས་གཙོ་བོ་དེ་རྣམ་པ་ཚོ་ག་རེ་གནང་ནས་ད་ཅིག་གྲོས་གཞི་ད་བརྗོད་གཞི་གཙོ་བོ་ད་དོན་ཚན་དགུ་ཙམ་ཞིག་བཏོན་གནང་ཤག་དེ་གཞི་གཙོ་བོ་དེ་ད་ག་པར་གཞི་བཞག་ནས་དགོངས་བཞེས་གནང་བ་རེད། ད་འདི་རེད། དེ་གའི་གྲོས་གཞི་དེ་གའི་ཆ་ཚང་ཅིག་གི་གཙོ་བོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དོན་ཚན་བཞི་པོ་གཞི་ལ་བཞག་བྱས་འཁོད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་གི་གྲོས་གཞི་དོན་ཚན་དགུ་ཆ་ལོ་གལ་ཆེ་ཆུང་གི་ཐོག་ནས་ཚང་མ་ལོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་གལ་ཅིག་གྲོས་གཞི་དོན་ཚན་དང་པོ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ནས་བྱས་ནས། གྲོས་གཞི་དོན་ཚན་དགུ་པ་དེ་སྤྱི་སྨན་དགོངས་འཆར་ཟེར་དུས་ཙམ་པ། ཡང་གྲོས་གཞི་ཁག་དོན་ཚན་ཁག་བརྒྱད་ཀྱི་ནང་ལོགས་མ་ཚུད་པ་གི་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་སྤྱི་སྨན་དགོངས་འཆར་ནང་གསུངས་རྗེས་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ཕྱོགས་བསྡུས་བྱེད་ཐུབ་པ་ཡོང་གི་རེད་བ། དེ་སོང་ཙང་ང་ཚོ་གི་གྲོས་གཞི་བཟོ་ཡ་དེ་གཙོ་བོ་དེ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ཁག་བཞི་ལ་ཡ་གཞི་བཞག་བྱས་བཟོ་གི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ཨ་ལས། ད་བཀྲ་ཤིས་ལམ་བཟང་ལགས། གལ་ཆེ་ཤོས་དེ་གྲོས་གཞི་གལ་ཆེན་པོ་རེད་དེ། དངོས་གཞི་རེད། ད་གྲོས་ཆོད་གལ་ཆེ་རེད། དེ་བྱེད་དུས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་སྐུའི་གི་ད་ཅིག་གི་སྐུ་ཆས་ཀྱི་སྲུང་སྐྱོབ་དེའི་ཐོག་ལ་རྣམ་པ་ཚོ་ད་རིང་གི་ད་ཅིག་ཚོགས་ཐེངས་48པ་འདིའི་ཐོག་ལ་དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་ཕྱག་ལེན་འཁེལ་ཐུབ་ངེས་ཀྱི་ཅིག་གྲོས་ཆོད་ག་རེ་གཏན་འབེབས་གནང་བ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་གྲོས་ཆོད་ཁག་གསུམ་ཙམ་ཅིག་ཆགས་བསྡད་ཀྱི་ཡོད། གཅིག་དེ་ང་ཚོ་གི་རྒྱ་གར་གྱི་དབུས་དང་ས་གནས་ཀྱི་གཞུང་རེད། ད་ག་ནང་བཞིན་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཉེན་སྲུང་གི་ཐོག་ལ་ཡང་ཧང་སང་ཡག་གི་འགན་ཁུར་ཆེ་བཞེས་གནང་བྱས་དངོས་གནས་ཚགས་ཚུད་པོ་ཞེ་དྲག་བྱུང་ཡོད་རེད། འདི་ལ་ཡང་འགན་འཛིན་ལྷན་ཚོགས་འདིའི་ཐོག་ནས་ཨ་ནི་བསྔགས་བརྗོད་ཀྱི་ཐུགས་རྗེ་ཆེ་ཞུ་ཡག་དང་། མ་འོངས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡང་ཨ་ནི་སྔར་ལས་ལྷག་པའི་ཐོག་ནས་འགན་ཁུར་དང་དམ་དོན་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་སྙིང་ཕུལ་ཡག་གཅིག་བྱས། གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ག་ས་གུ་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་ན། ང་རང་ཚོས་དང་དུ་བླངས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡང་ ཨ་ནི་ཅིག་གི་སྐུ་ཕྱྭའི་ཉེན་སྲུང་གི་ཐོག་ལ་ཡ་ཐུགས་སྣང་གནང་བྱས་ད་བར་ལ་ཡ་ཞབས་ཕྱི་ཞུ་ཡ་དེ་འདྲ་ཆགས་བསྡད་ཡོད། དེ་ཚོ་མུ་མཐུད་ནས་ཞུ་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་གཉིས་པ་གཅིག་དང་། གྲོས་ཆོད་གསུམ་པ་དེ་ད་ཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་དེང་སང་ཡང་ཅིག་གི་གཞི་མེད་ཀྱི་མཚན་སྨད་ཞུ་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་འདུག་དེ་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་གཞི་མེད་ཀྱི་སྒྲོ་འདོགས་དང་སྐུར་འདེབས་མཚན་སྨད་ཞུ་ཡ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཡ་དང་། ཨ་ནི་མ་འོངས་པ་དེ་རིགས་རྩ་བ་ཉིད་ནས་མ་བྱེད་བྱས་ན་འགྲིག་གི་མེད་ཟེར་ནས་དེ་འདྲའི་གི་ང་ཚོ་གྲོས་ཆོད་ཅིག་ཕབ་ཐུབ་ཀྱི་རེད། དེ་གསུམ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་གྲོས་ཆོད་གསུམ་དེ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། རབ་བྱུང་ལགས། དེ་ནས་ངས་ལྷ་བ་ཚེ་རིང་ལགས་བཀའ་འདྲི་ཞུ་ཡ་ལ། སྤྱིར་བཏང་གི་ད་མི་ས་གནས་གཞོན་ནུ་ཡིན་ནའི་རེད། དེ་དབུས་བོད་མི་གཞོན་ནུ་ཡིན་པ་ཡིན་ནའི་རྣམ་པ་ཚོ་ད་ཅིག་དམིགས་ཡུལ་གཙོ་བོ་དེ་ད་དམིགས་ཡུལ་གཙོ་བོ་དོན་ཚན་ད་བཞི་ཙམ་ཅིག་ཡོད་རེད། དེ་ནང་ནས་གལ་ཆེ་ཤོས་དེ་མི་ཏན་ཏན་རང་གི་ད་ཅིག་ཆབ་སྲིད་ཀྱི་དམིགས་ཡུལ་ཅིག་རེད། དེ་བྱེད་དུས་རྣམ་པ་ཚོ་ད་ཆབ་སྲིད་དམིགས་ཡུལ་དེ་ཚོའི་ཐོག་ལ་ཡོངས་གྲགས་ཀྱི་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ལོ་རྒྱུས་ཡོད་བསྡད་མཁན། དེ་ནི་ཚོགས་མི་ཡིན་པ་ཡིན་ནའི་འཛམ་གླིང་ཁྱོན་ཡོངས་ལ་ཅིག་ས་གནས་ཁག་དེ་ཚོ་ནང་ལོགས་ལ་ཧ་ལམ་ཚོགས་མི་ད་ཅིག་ཧ་ལམ་350000ཙམ་ཡོད་པའི་དེ་འདྲའི་ཅིག་ཡོངས་གྲགས་ཀྱི་གསུངས་བསྡད་ཀྱི་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་ཆབ་སྲིད་དང་འབྲེལ་བའི་དེའི་ཐོག་ནས་ད་རིང་གི་དམིགས་ཡུལ་དང་འབྲེལ་བའི་དེའི་ཐོག་ལ་རྣམ་པ་ཚོས་གྲོས་ཆོད་གཏན་འབེབས་བྱས་གལ་ཆེ་ཡ་ད་ཅིག་ད་རིང་ཆབ་སྲིད་དང་འབྲེལ་བའི་ཐོག་ལ་ག་རེ་གྲོས་ཆོད་གཏན་འབེབས་བྱུང་ཡོད་དམ། ད་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཙོ་བོ་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ད་ཅིག་རང་བཙན་འཐབ་རྩོད་པ་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ཅིག་ད་ལྟ་སྐབས་དང་དུས་ལ་བབ་པའི་གནས་བབ་འདི་ལ་ཡ་ད་ཅིག་ང་ཚོའི་གི་འཛམ་བུ་གླིང་དང་ལྷག་པར་དུ་ཨ་ནི་རྒྱ་གར་གི་ནང་ལོགས་ལ་ཡ་ང་རང་ཚོའི་གི་བོད་ཀྱི་རྒྱལ་ཁབ་དེ་རང་བཙན་གཙང་མ་ཡིན་པའི་གི་ཨ་ནི་བརྒྱུད་བསྒྲགས་དེ་སྔར་དང་མ་འདྲ་བའི་ལྷག་པར་གི་ཨ་ནི་ཧ་ཅང་གི་ཤུགས་ཆེན་པོ་སྤེལ་ཡ་གཅིག་བྱས། ཨ་ནི་འདི་མ་ཚད་ང་རང་ཚོའི་གི་ད་ཅིག་བོད་པའི་གི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཉིན་ག་དུས་གཅིག་ལ་ཡང་ད་ཅིག་བོད་ཀྱི་རང་བཙན་གཙང་མ་ཡིན་པའི་ཁྱབ་བསྒྲགས་ཀྱི་ཨ་ནི་ཅིག་ལས་འགུལ་ཉིན་ག་དུས་གཅིག་ལ་ཡང་སྤེལ་ཡ་གཅིག་བྱས། ལས་འགུལ་ཤུགས་ཆེན་པོ་ཅིག་ཨ་ནི་འདི་མ་ཡིན་པའི་གི་ད་ང་ཚོའི་གི་ག་རེ་ཟེར་དགོས་རེད། ད་བོད་ནང་ལོགས་ལ་ཡང་ད་ང་རང་ཚོའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ད་ཆབ་སྲིད་ཀྱི་བཙོན་པ་མང་པོ་ཞེ་པོ་ཅིག་ད་རྒྱ་མིས་ཀྱི་ད་ལྟ་མནར་གཅོད་གཏོང་མུས་རེད། ཨ་ནི་འདི་ཨ་ནི་བོད་ཡོད་པའི་གཞིས་བཞུགས་སྤུན་ཟླ་ཚོ་ད་ཅིག་ག་རེ་ཟེར་དགོས་རེད། སྨྲ་བརྗོད་རང་དབང་མེད་པ་དང་ཨ་ནི་ཅིག་འཚོ་བ་ཡང་དག་པ་ཅིག་སྐྱེལ་ཡས་ཀྱི་གོ་སྐབས་མེད་པ་དེ་འདྲ་ཡིན་པ་སོང་ཙང་། ད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ང་ཚོས་ཀྱི་མུ་མཐུད་ནས་ཡ་ལས་འགུལ་སྤེལ་ཡ་རེད། འདི་མ་ཡིན་པའི་གི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ཁག་གི་ནང་ལོགས་ལ་ཡ་ད་ཅིག་ད་ལྟ་ཕོ་ཚོ་ཨ་ནི་འདུག་བྱས་ནས་ཞུ་གཏུག་གི་ཡིག་ཆ་ཕུལ་བྱས་བསྡད་ཡོད་རེད། ད་ལྟ་ད་དུང་མུ་མཐུད་བྱས་ཨ་ནི་ཞུ་གཏུག་གི་ཡིག་ཆ་ཕུལ་ཡ་ལ་སོགས་པ་ད་འདི་ཚོ་ཅིག་ད་ང་རང་དུས་རྒྱུན་དུ་ནས་བྱེད་བསྡད་ཡ་གི་ལས་ཀ་དེ་ཚོ་ཨ་ནི་མུ་མཐུད་ནས་བྱེད་ཡ་ཅིག་དང་། ཨ་ནི་ཅིག་སྐབས་དང་དུས་ལ་སླེབས་མ་སླེབས་བར་དུ་ད་ང་ཚོས་གི་ད་ཅིག་འཐབ་རྩོད་ཀྱི་ནུས་པ་དེ་ག་དུས་ཡིན་ནའི་ཨ་ནི་ཅིག་དམའ་མ་ཞུམ་པ་དང་། ཨ་ནི་ཅིག་གང་ཟག་རེ་གཉིས་ཀྱི་ཁ་ལ་བལྟས་ཅིང་ཨ་ནི་འདི་ཚོ་ལ་ཡ་ཨ་ནི་ཞེ་ལོག་ཅིང་སེམས་ཤུགས་ཆག་ནས་མ་བསྡད་པ་བྱས། ད་ཅིག་ང་ཚོའི་གི་གཞོན་ནུའི་གི་དམིགས་ཡུལ་གཞས་ནང་ལ་ཡོད་པ་ནང་བཞིན་ཅིག་ད་ག་རེ་ཟེར་དགོས་རེད། གཞོན་ནུའི་དཀའ་ངལ་འདྲ་མིན་ཇི་ལྟར་འཕྲད་ཀྱང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཞེས་ད་ང་ཚོ་ག་དུས་ནས་བཤད་བསྡད་ཡོད་སོང་ཙང་། ཨ་ནི་ང་ཚོའི་གི་གང་ཟག་རེ་གཉིས་ཀྱིས་གང་ཡིན་འདི་ཡིན་བཤད་པ་ལ་ཡང་མ་ལྟོས་པར་ད་སོ་སོའི་གི་འཐབ་རྩོད་ཀྱི་ནུས་པ་དེ་གོང་མཐོར་སྤེལ་ཡ་ལ་ཡ་ཨ་ནི་འབད་བརྩོན་མུ་མཐུད་ནས་ཞུ་ཡས། ད་དེ་ཚོ་ཞིག་ང་ཚོའི་གི་གྲོས་ཆོད་ནང་བབས་ཡས་གཙོ་བོ་དེ་ཚོ་རེད་ལ། ཨ་ལས་ལགས་སོ། དེ་ནས་ད་ལྟ་རྣམ་པ་ཚོ་དེ་ནང་ལོགས་ལ་ཆབ་སྲིད་དང་འབྲེལ་བའི་དེ་ཚོ་ཐོག་ལ་ཡིན་པ་ཡིན་ནའི་ཧ་ལམ་ད་ད་ལྟ་རྣམ་པ་ཚོ་གི་ད་རིང་གི་ད་ཅིག་འགན་འཛིན་ལྷན་ཚོགས་དེའི་ཐོག་ལ་ད་ལྟ་དབུས་བོད་མིའི་ད་དེ་གི་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངོས་ནས་གསུང་བཤད་གནང་ཡ་དེ་ཚོ་ཡིན་པ་ཡིན་ནའི། ཨ་ནི་ད་ལྟ་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་བོད་ནང་གི་ད་ཅིག་བོད་མི་ཚོ་བློས་བཏང་བྱས་པ་ནང་བཞིན། ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རྣམ་ཚོ་ཡིན་ན་བློས་བཏང་ཆེན་པོ་བྱེད་དགོས་རེད་ཟེར་བ་དེ་འདྲའི་གི་གསུང་བཤད་གནང་བའི་གནས་ཚུལ་དེ་འདྲ་བྱུང་ཤག་དེ་བྱེད་དུས་ད་བོད་ནང་བོད་མི་མང་པོ་ཅིག་གིས་རང་ལུས་མེར་སྲེག་གི་ད་གནས་ཚུལ་རེད། དེ་ནང་བཞིན་གྱི་ད་ཅིག་བཙན་བྱོལ་ནང་ལ་ཡོང་བ་རེད། བྱས་ཙང་དེ་ཚོའི་གི་ད་ཅིག་དངོས་དོན་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་དེའི་ཐོག་ལ་ཡང་རྣམ་པ་ཚོ་གི་གྲོས་གཞི་ཅིག་གཏན་འབེབས་གནང་བ་རེད། གྲོས་ཆོད་ཅིག་ཏན་ཏན་རང་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་དངོས་དོན་འདི་ཚོ་སྒྲུབ་ཡག་གི་ཆེད་དུ་རྣམ་པ་ཚོ་ད་ཅིག་ཐག་གཅོད་རེ་ག་རེ་གནང་ཡོད་དང་། བཀྲ་ཤིས་ལམ་བཟང་ལགས། ལགས་རེད། ད་ད་ལྟ་བོད་ཕྱི་ནང་གཉིས་སུ་བོད་མི་160ཟ་མ་ཟིན་དེ་འདྲས་ཅིག་གིས་རང་ལུས་མེར་སྲེག་བཏང་པའི་གནས་སྟངས་ཅིག་བྱུང་ཡོད་རེད། ད་དེ་ཚོའི་བློས་བཏང་དེ་ཨ་ནི་བསམ་ཡུལ་ལས་འདས་པ་གི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོའི་ངོས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་བོད་ཕྱི་ནང་གཉིས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་མངོན་འདོད་སྒྲུབ་ཡག་གི་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དབུས་པའི་རྒྱལ་སྤྱིའི་གི་སྲིད་གཞུང་ཁག་ཆ་ཚང་ལོགས་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་བོད་ནང་གི་ཉེས་མེད་ཆབ་སྲིད་བཙོན་པ་ཆ་ཚང་ཅིག་གློད་གྲོལ་ཡོང་ཡག་ལ་ཡ་ཨ་ནི་ཁོ་རང་ཚོས་ཤུགས་སྣོན་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ནས་ཞུ་སྙན་ཕུལ་ཡག་གི་ལས་རིམ་གཅིག་ཆགས་བསྡད་ཀྱི་ཡོད། གཉིས་པ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་དང་ཁོང་གི་ལོ་རྒྱུས་དང་ད་གནས་སྟངས་དེ་གའི་འཁོད་བསྡད་རྒྱུ་གི་ཡིག་ཆ་ཅིག་དབུས་གཞོན་ནུ་ལྷན་ཚོགས་ངོས་ནས་བཟོ་ཡག་བྱས། སྐད་ཡིག་འདྲ་མིན་ནང་ལོགས་ལ་དེ་གའི་དབུས་དང་ས་གནས་གཉིས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱ་ཆེན་པོ་ཞེ་པོ་ཅིག་འགྲེམས་སྤེལ་ཞུ་ཡག་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་གསུམ་པ་དེ་ད་ལྟ་ད་རང་ལུས་མེར་སྲེག་བཏང་མཁན་ནང་ལོགས་ནས་ ཨ་ནི་ད་ལྟ་མང་པོ་ཅིག་གིས་ད་ལྟ་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་རང་ལུས་མེར་སྲེག་བཏང་མཁན་བྱུང་བསྡད་ཡོད་རེད། དམིགས་བསལ་གྱི་ཉེ་ཆར་འདྲ་བོ་ཡིན་པ་ཆ་བཞག་ན་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་འདྲ་བོ་ཡིན་པ་ཆ་བཞག་ན་ང་རང་ཚོས་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་དམིགས་བསལ་གྱི་སྐད་འབོད་དང་འབོད་སྐུལ་གནང་བྱས་རང་ལུས་མེར་སྲེག་བཏང་པའི་གནས་སྟངས་བྱུང་ཡོད་རེད། འདི་སོང་ཙང་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་མཐོ་སློབ་ཁག་ནས་ཕེབས་པའི་གཞོན་སྐྱེས་ཚོའི་ངོས་ནས་འབོད་སྐུལ་ཞུས་བྱས་ང་ཚོ་ལ་ཡ་སྐད་ཡིག་གི་ཉིན་མོ་ཟེར་ཡ་ཅིག་དགོས་ཀྱི་འདུག་བྱས་ཙང་དབུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བརྟག་དཔྱད་དང་ཉམས་ཞིབ་བྱས་རྗེས་བོད་ཀྱི་སྐད་ཡིག་གི་ཉིན་མོ་ཅིག་གཏན་འབེབས་བྱེད་ཡ་དང་འདིའི་ཉིན་ཀ་ཨ་ནི་དབུས་ས་ཚང་མ་ལོག་གི་ངོས་ནས་བོད་ཀྱི་སྐད་ཡིག་ཉིན་མོ་བྱས་ནས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་གི་ལས་འགུལ་སྤེལ་བྱས་སྲུང་སྐྱོབ་བྱེད་ཡ་དེ་འདྲས་ཀྱི་གྲོས་ཆོད་དེ་འདྲས་ཕབ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། ར་ཤོང་ས་ཐུགས་རྗེ་གནང་། དེ་ནས་ལྷ་པ་ཚེ་རིང་ལགས་རྣམ་པ་ཚོ་ཡང་དེ་གཅིག་གི་གནད་འགག་ཆེན་པོ་ཅིག་དགོངས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་གཞོན་ནུའི་སྒྲིག་འཛུགས་ཁོ་རང་རང་གིས་ད་ཅིག་སྲ་བརྟན་ཟེར་ཡ་དེ་འདྲས་ཀྱི་ཏན་ཏན་རང་ད་རྣམ་པ་ཚོ་གསུངས་པ་ནང་བཞིན་བྱས་ནས་ད་རིང་ཡིན་ནའི་གྲོས་མོལ་ལྷུག་པོ་ཏན་ཏན་བྱུང་ཡོད་ས་རེད། འདས་པའི་ལོ་ཁ་ཤས་ནང་ལོགས་ཡིན་པ་ཡིན་ནའི་ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དེའི་ཐོག་ལ་སྒྲིག་འཛུགས་ཁོ་རང་ངོས་ལས་ཕྲན་བུ་གིས་ད་ཅིག་ཨ་ནི་ས་གནས་ཁག་ཁ་ཤས་ནས་ཨ་ནི་ཅིག་གནས་ཚུལ་གྱི་ལྷག་དོན་དུ་དམིགས་ཡུལ་འཛིན་ཕྱོགས་དང་དེ་ཚོའི་ཐོག་ནས་བསམ་ཚུལ་མ་འདྲ་བ་བྱུང་བྱས་གནས་ཚུལ་བྱུང་བ་རེད། བྱས་ཙང་དེའི་ཐོག་བཀྲ་ཤིས་ལམ་བཟང་ལགས་ཀྱིས་ནི་གནས་ཚུལ་གསལ་པོ་མཁྱེན་གྱི་ཡོད་རེད། དེ་བྱེད་དུས་ད་ད་རིང་གི་རྣམ་པ་ཚོ་ད་ཅིག་སྲ་བརྟན་ཆགས་དེའི་ཐོག་ལ་དམིགས་བསལ་གྱི་གྲོས་ཆོད་འདིའི་ཐོག་ལ་རྣམ་པ་ཚོས་གྲོས་བསྡུར་གནང་བའི་སྒང་ལ་ཡང་དེའི་ཐོག་ལ་དམིགས་བསལ་གྱི་ཐུགས་ཁྲལ་ཡོང་དགོས་ཡ་འདྲ་བོ་དེ་འདྲའི་དང་སྲ་བརྟན་གྱི་ཅིག་ཡང་དཀའ་ངལ་འཕྲད་པ་དེ་འདྲའི་ཅིག་གི་བསམ་འཆར་བཏོན་མཁན་རེད། དེ་འདྲའི་རྐྱེན་བྱུང་སོང་བས་ལགས། ལྷ་པ་ཚེ་རིང་ལགས་གསུངས་ན། ད་ད་ལྟའི་ཆ་ལ་ཡ་ང་ཚོ། ད་ལྟའི་ཆ་ལ་ཡ་ད་ལྟ་འདི་ཅིག་ད་ང་ཚོའི་གཞོན་ནུའི་གི་སྒྲིག་འཛུགས་འདི་ཡ་ཚགས་ཚུད་པོ་ཅིག་ཡོང་ཡ་ལ་ཡ་ནི་གཞོན་ནུའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ཡ་ད་ང་ཚོ་ཅིག་དབུས་ས་གཉིས་ཀྱི་འབྲེལ་ལམ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་ཅིག་ད་ང་ཚོའི་གི་ག་དུས་ཡིན་ནའི་ལས་ད་ཅིག་གཞོན་ནུ་ལྷན་ཚོགས་འདི་ངོས་འཛིན་བྱེད་བསྡད་པ་ག་རེ་ཞུས་པ་ཡིན་ན་ད་ཅིག་ཚོགས་པ་གཞན་དང་མ་འདྲ་བ་ལ་གཞོན་ནུ་ལྷན་ཚོགས་ལྟ་བུ་མཚོན་པ་ཡིན་ན་ད་ཅིག་ཚོགས་པ་རང་བཞིན་ལྡན་པ་འདི་ད་ག་རེ་ཟེར་དགོས་རེད། མི་མང་རང་གི་རྒྱབ་སྐྱོར་ལ་བརྟེན་ནས་རེད་མ་གཏོགས་ད་ཅིག་ཕྱི་ལོགས་ཀྱི་ཅིག་མ་དངུལ་དང་འདི་འདྲའི་གི་རོགས་སྐྱོར་དང་འདི་འདྲའི་ང་ཚོ་ལ་ད་ཅིག་གཞོན་ནུ་ལྷན་ཚོགས་ལ་ཡ་ད་ཅིག་སྦྱིན་བདག་དང་འདི་འདྲའི་རོགས་ཚོགས་དང་འདི་འདྲའི་ག་ཡོད་མ་རེད། འདི་འདྲའི་ཡིན་སོང་ཙང་ད་ཅིག་ས་གནས་ཀྱི་སྲ་བརྟན་ཡོང་ཡ་ལ་ཡ་ད་ང་ཚོ་གི་ད་རེས་ཡིན་པ་ཡིན་ནའི་ཨ་ནི་ཅིག་དེའི་ཐོག་ལ་ཡ་བགྲོ་གླེང་ལྷུག་པོ་བྱུང་ཡོད་ལ་མ་འོངས་པ་ལ་ཡིན་པ་ཡིན་ནའི་ད་ཅིག་ང་ཚོའི་གི་ས་གནས་དང་དབུས་བར་ལ་ཡ་ད་ཅིག་སྔོན་མ་གི་དཀའ་ངལ་འདི་ནང་བཞིན་ཅིག་མ་ཡོང་བ་ལ་ཡ་མུ་མཐུད་ནས་ཚགས་ཚུད་པོ་ཡོང་ཡ་ལ་ཡ་ཅིག་ཨ་ནི་རིམ་པ་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ཅིག་ཡ་རིམ་པ་ཤུགས་ཆེན་པོ་ཞིག་ཐོན་པ་མ་གཏོགས་ད་རེས་ཆ་ལ་ཡ་ཅིག་ད་ཡང་ཅིག་གླེང་སློང་རྙོག་འཛིང་འདི་འདྲའི་ཡོང་ཡ་གི་ཨ་ནི་གྲོས་གཞི་འདི་འདྲའི་དང་ཅིག་ག་རེ་ཟེར་དགོས་རེད། དགོངས་འཆར་འདི་འདྲའི་ནི་བྱུང་མ་སོང་ཞུ་ཡ་ཡིན། ཨ་ལས་ལགས་སོ། དེ་ནས་བཀྲ་ཤིས་ལམ་བཟང་ལགས་སྤྱི་བཏང་གི་ད་ཅིག་ས་གནས་ཁག་ཁ་ཤས་ནས་ད་ད་ལྟ་ཡིན་པ་ཡིན་ནའི་དབུས་བོད་མི་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་དང་ཅིག་ལོགས་སུ་བསྡད་བསྡད་མཁན་དེ་འདྲའི་བྱུང་ཡོད་རེད། ད་རིང་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། ཨ་ནི་སྔོན་མ་ཡིན་པ་ཡིན་ན་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་དབུས་གཞོན་ནུ་སྒྲིག་འཛུགས་ཀྱི་ནང་ལོགས་ལ་བསྐྱར་དུ་ཕེབས་ནས་ཀྱི་རྣམ་པ་ཚོ་ད་ཅིག་འབད་བརྩོན་གནང་ནས་གྲུབ་འབྲས་ཡག་པོ་ཐོན་པ་རེད། ད་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་ལགས། ལགས་རེད། ད་ད་ལྟ་སྐབས་15པའི་དབུས་རྒྱུན་ལས་2013ལོ་ལ་ཡ་ཡར་བདམས་བྱས་རྩིས་ལེན་པའི་སྐབས་དེ་ལ་ཡ་ཨ་ནི་ས་གནས་ཁག་བརྒྱད་ཅིག་དབུས་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་མེད་བྱས་ནས་ཁོ་རང་ཚོའི་ངོས་ནས་མར་ཐོན་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་སྐབས་15པའི་དབུས་གཞོན་ནུའི་རྒྱུན་ལས་ཚོའི་ངོས་ནས་ད་ལོ་འཁོར་མོ་གསུམ་གྱི་ལས་ཀ་གལ་ཆེ་ཤོས་གཅིག་འདི་གང་ལྟར་ས་གནས་མར་བརྒྱད་མར་ཐོན་འགྲོ་མཁན་དེ་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ཡ་རང་འཇགས་ལེན་ཡག་ལ་ཡ་འབད་རྩོལ་བྱེད་དགོས་ཡ་དང་དེའི་ཐོག་ལ་དོན་དག་སྒྲུབ་དགོས་ཡ་དེ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་དབུས་གཞོན་ནུ་གི་ད་འགན་ཆ་ཚང་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གསུམ་གྱི་ཚོགས་ཆུང་བཙུགས་པའི་ཐོག་ནས་ས་གནས་ས་ཐོག་ལ་མར་ཐེངས་མ་མང་པོ་བཅར་ནས། ལོ་གསུམ་བསྟུད་མར་ལ་ཡ་འབད་རྩོལ་ཞུས་པའི་གནས་སྟངས་དེ་འདྲས་ཅིག་ཆགས་ཡོད་རེད། ད་གང་ལྟར་ལོ་གསུམ་བསྟུད་མར་ལ་འབད་རྩོལ་ཞུས་པའི་བརྒྱུད་རིམ་གྱི་ཐོག་ནས་མཐའ་མ་དེ་ལ་ཡ་ང་ཚོ་མོན་གྷོ་གི་ས་གནས་གཞོན་ནུ་དང་སྦེང་ལོར་ས་གནས་གཞོན་ནུ་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ཁྱབ་ཁོངས་ལ་ཡ་སླེབས་ཐུབ་པ་ཅིག་བྱུང་ཡོད་རེད། དེ་ལས་ཨ་ནི་ས་གནས་ཁག་གཞན་པའི་དྲུག་དེའི་ནང་ལོགས་ནས་ད་ས་གནས་ཁ་ཡོད་ལག་ཡོད་ཡོད་པ་དེ་ལྔ་ཅིག་ཆགས་བསྡད་ཡོད་རེད། འདི་གས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ད་ལྟ་ཡིན་ནའི་མ་སླེབས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ཡ་ཁ་སང་འགན་འཛིན་ལྷན་ཚོགས་ཀྱི་ཐོག་ལ་ཡིན་ནའི་ཨ་ནི་ས་གནས་ཁག་ཅིག་གི་ཚོགས་བཅར་བའི་ཐོག་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་རྗེས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་སྐབས་འདི་ལ་ཡང་ཨ་ནི་ས་གནས་ཁག་འདི་གས་ཆ་ཚང་ཅིག་དབུས་གཞོན་ནུ་ཁྱབ་ཁོངས་ལ་ཡ་སླེབས་ཐུབ་པ་ཅིག་དགོས་ཀྱི་འདུག་བྱས་ནས་བསམ་འཆར་གནང་མཁན་བྱུང་སོང་། ད་ག་ནང་བཞིན་རེ་ཟུང་ཅིག་གིས་ད་གང་ལྟར་འདི་གས་ཆ་ཚང་ཡ་ཡོང་གི་ཡོད་ན་ཡོད་པ་དང་ཡོང་གི་མེད་ན་མེད་པ་གི་ཐག་གཙང་མ་བཅད་དགོས་ཀྱི་འདུག་བྱས་ནས་འདི་འདྲས་ཀྱི་དགོངས་ཚུལ་དེ་འདྲས་ཕེབས་བསྡད་ཀྱི་འདུག་རེད་བ། ཡིན་ནའི་ག་རེ་ཕེབས་མིན་ལ་མ་ལྟོས་པར་ད་ལྟའི་ཆ་ལ་དམིགས་བསལ་ས་གནས་ཁག་ད་དྲུག་གི་ཐོག་ལ་ཡ་དམིགས་སུ་བཀར་ནས་གྲོས་ཆོད་ཕབ་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་ད་ད་ལྟ་ས་གནས་ཁག་གཉིས་ཕུད་པའི་གཞན་པའི་ས་གནས་དེ་གས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་མེད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་ད་ལྟ་སྐབས་16པའི་དབུས་གཞོན་ནུ་རྒྱུན་ལས་ཀྱི་ངོས་ནས་ཁོ་རང་ཚོ་ཡ་མཉམ་ཞུགས་བྱེད་ཡ་ལ་ཡ་འབད་བརྩོན་ཞུ་ཡ་དང་ས་གནས་དེ་གས་གཅིག་སྒྲིལ་ཡོང་ཡ་ལ་ཡ་ཨ་ནི་དགོངས་པ་བཞེས་དང་བཞེས་བཞིན་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན་ལགས། ཨ་ལས། དེ་ནས་བཀྲ་ཤིས་ལགས་ད་རིང་གི་ད་ཅིག་འགན་འཛིན་ལྷན་ཚོགས་སྐབས་48པའི་འདི་གི་ཐོག་ནས་ཨ་ནི་ས་གནས་ཁག་ད་ལྔ་དེ་ཚོ་ལས་དམིགས་བསལ་གྱི་ད་ཅིག་སྒྲིག་འཛུགས་ནང་བསྐྱར་དུ་མཉམ་ཞུགས་གནང་དགོས་ཀྱི་ཡོད་པའི་དེ་འདྲའི་འབོད་སྐུལ་དང་རེ་བ་འདྲ་གས་བཏོན་པའི་གནས་ཚུལ་བྱུང་ཡོད་རེད་པས་ལགས། ལགས་འོ། འགན་འཛིན་ལྷན་ཚོགས་རང་གི་ཐོག་ནས་ད་ལྟ་ས་གནས་ཁག་ལྷག་མ་དེ་གས་ཀྱི་ཐོག་ལ་ཡ་གྲོས་ཆོད་བཞག་པ་དང་དེ་འདྲའི་གི་གནས་སྟངས་བཅས་བྱུང་ཡོད་མ་རེད། བསམ་ཚུལ་ཕེབས་པ་བྱུང་ཡོད་རེད་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། ད་དེ་ནས་ད་ལྟ་བོད་གཞོན་ནུ་ལྷན་ཚོགས་དེ་ཅིག་ཡོངས་གྲགས་ཀྱི་ཐོག་ནས་ད་ཅིག་སྤྱི་ཚོགས་ཞབས་ཞུ་དང་ལྷག་དོན་དུ་ད་རིག་གཞུང་དང་ཡ་རབས་བཟང་སྤྱོད་དེ་འདྲའི་གོང་འཕེལ་ཐོག་ལ་ད་རྣམ་པ་ཚོས་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། དེ་བྱེད་དུས་ད་ཅིག་བོད་མིའི་གི་ད་ཅིག་ཁྲོད་དང་ལྷག་དོན་དུ་བོད་རིགས་ན་གཞོན་དེ་ཚོའི་ཐོག་ནས་ཨ་ནི་ཅིག་ཆོས་དང་རིག་གཞུང་ལྷག་དོན་དུ་ཡ་རབས་བཟང་སྤྱོད་དེ་ཚོའི་ཐོག་ལ་ད་རིང་རྣམ་པ་ཚོ་གི་ད་གྲོས་གཞི་ནང་ལ་བཞག་ཡོད་རེད། དངོས་སུ་གྲོས་ཆོད་དང་ཨ་ནི་ཅིག་གཙོ་བོ་རེ་ཅིག་ག་རེ་གཏན་འབེབས་གནང་བ་རེད། གཏན་འབེབས་གནང་ནས་ད་དངོས་སུ་ལག་བསྟར་གནང་ཐུབ་ཡག་གི་ག་རེ་དེ་ཐུགས་གཏན་འཁེལ་བ་རེད། ད་རྣམ་པ་གཉིས་ཞུས་ན་འགྲིག་གི་ན། ལགས་ལགས། བཀྲ་ཤིས་ལགས་ཚང་གསུང་རོགས་གནང་། ལགས་སོ་ལགས་སོ། ད་ད་ལྟ་འདི་རེད་ཤག་སྐད་ཡིག་རིག་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ང་ཚོ་ཚོགས་ཆེན་16པའི་སྐབས་ལ་ཡ་ཚོགས་བཅར་བ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་གནང་པའི་སྐབས་ལ་ཡིན་ནའི་ཨ་ནི་སྐད་ཡིག་རིག་གཞུང་དང་དམིགས་བསལ་གྱི་བོད་པའི་ནང་ཆོས་ཀྱི་ལྟ་གྲུབ་གོ་རྟོགས་གོང་འཕེལ་བཏང་ཡ་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་སློབ་ནན་པོ་ཞེ་པོ་ཅིག་ཕེབས་ཡོད་རེད། ང་ཚོ་ལ་ཡ་དེ་སོང་ཙང་གཞོན་ནུ་ལྷན་ཚོགས་ཀྱི་ད་རེས་ཀྱི་འགན་འཛིན་ལྷན་ཚོགས་ཐེངས་48པ་འདིའི་ཐོག་ནས་གྲོས་ཆོད་ཁག་གསུམ་ཅིག་སླེབས་ཡོད་རེད། གཅིག་དེ་ད་ལྟ་མཐོ་སློབ་ཀྱི་ས་གནས་གཞོན་ནུ་ཁག་གི་ངོས་ནས་ཁོ་རང་ཚོའི་མཐོ་སློབ་ཀྱི་གཞོན་སྐྱེས་ནང་ཁུལ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་བརྗོད་གཞིའི་ཐོག་ལ་ཡ་བགྲོ་གླེང་གང་མང་མང་གོ་སྒྲིག་ཞུ་དགོས་ཡ་དེ་འདྲའི་གཅིག་གི་གྲོས་ཆོད་ཅིག་ཕེབས་ཡོད་རེད། གཉིས་པ་དེ་ད་གང་ལྟར་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་འདི་ལ་ཨ་ནི་ང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་མི་རིགས་ཀྱི་ཕུགས་རྒྱང་རིང་པོའི་མདུན་ལམ་ལ་ཡ་བསམ་བློ་བཏང་བྱས་དགོངས་པ་བཞེས་བྱས་གཏན་འབེབས་བྱས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཤག་འདི་སོང་ཙང་ང་ཚོ་འགན་འཛིན་ལྷན་ཚོགས་འདིའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ག་ལབ་དགོས་རེད་པ། བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་འདི་ལ་ཡ་ཨ་ནི་བསྔགས་བརྗོད་ཀྱི་ཐུགས་རྗེ་ལེགས་འབུལ་ཞུ་ཡ་དང་། མ་འོངས་པ་ཨ་ནི་བོད་པའི་གི་ང་རང་ཚོའི་སློབ་གྲྭ་ཁག་ཆ་ཚང་ལོག་གི་ནང་ལོགས་ལ་ཡ་བོད་ཀྱི་ཤེས་ཡོན་སྲིད་བྱུས་འདི་མཐིལ་ཕྱིན་པ་དེ་ལག་བསྟར་གནང་རོགས་གྱིས་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ད་ག་ནང་བཞིན་སློབ་གྲྭ་ཁག་གི་འགན་འཛིན་ཆ་ཚང་ལོག་ལ་ཡ་སྙན་ཞུ་ཕུལ་དགོས་ཀྱི་འདུག་ཟེར་ནས་འདི་འདྲའི་གི་གྲོས་ཆོད་ཅིག་ཕབ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ས་གནས་ཁག་ཅིག་གི་ངོས་ནས་ང་ཚོ་ས་གནས་སོ་སོ་སོའི་ནང་ལོགས་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡག་གི་ལས་གཞི་དེ་འདྲ་ཅིག་སྤེལ་དང་སྤེལ་བཞིན་པ་རེད། འདི་ཡིན་ནའི་ང་ཚོའི་ངོས་ནས་ས་གནས་ཁག་ངོས་ནས་རྒྱུན་སྐྱོང་བྱེད་དགོས་ཀྱི་འདུག་ཟེར་ནས་འདི་འདྲའི་གི་གྲོས་ཆོད་ཁག་གསུམ་ཅིག་ཕབ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། དེ་ནས་རྣམ་པ་ཚོ་དེ་ད་ཅིག་ད་རིང་ཚོགས་འདུ་འདི་ནང་ལོགས་ལ་ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཧ་ལམ་ད་སྒྲིག་འཛུགས་དེ་ལོ་50འཁོར་བའི་གི་ཡང་ཅིག་དུས་ད་ག་རེ་དུས་ཚིགས་ཅིག་སྲུང་བརྩི་གནང་གི་ཡོད་ས་རེད། ད་དེའི་ཐོག་ལ་རྣམ་པ་ཚོ་འཆར་གཞི་ག་རེ་གནང་བ་རེད། ཨ་ནི་ཐུགས་གཏན་འཁེལ་བ་ག་རེ་ཡོད་རེད། ལྷག་པ་ཚེ་རིང་ལགས་ཅིག་གསུང་ཡ་ཡོད་པས་ལགས། ད་ད་རེས་ཅིག་ག་རེ་ཟེར་དགོས་རེད། ལོ་50འཁོར་བའི་གི་དུས་ཆེན་ཁྱད་པར་ཅན་དེ་འདྲའི་ཅིག་ཨ་ནི་སྲུང་བརྩི་ཞུ་ཡ་ལ་ཡ་ད་སྐལ་བཟང་གི་གོ་སྐབས་ཅིག་ད་རེས་ཀྱི་ཨ་ནི་ང་ཚོ་ལྷན་ཚོགས་སྐབས་16པའི་རྒྱུན་ལས་དང་ཨ་ནི་སྐབས་17པ་དེ་འདྲའི་ཞིག་ཨ་ནི་གོ་སྐབས་དེ་འདྲའི་ཞིག་རག་ཡོད་པ་སོང་ཙང་ད་ང་ཚོས་ཀྱི་ད་རེས་ཀྱི་ལས་ཀ་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ཨ་ནི་ཅིག་འགན་འཛིན་ལྷན་ཚོགས་གཅིག་ནས་ཨ་ནི་གྲོས་ཆོད་ཕབ་བྱས་ཐག་གཅོད་ཐུབ་ཡ་དེ་འདྲའི་ཨ་ནི་ཅིག་ངོས་འཛིན་མ་བྱས་པ་བྱས་ད་ད་རེས་ཀྱི་ཨ་ནི་འགན་འཛིན་ལྷན་ཚོགས་འདི་ལ་ཡ་ད་ཅིག་ཚོགས་བཅར་བ་ཚང་མའི་རྩ་ནས་དགོངས་འཆར་ཅིག་ཡར་བསྡུས། ཨ་ནི་དགོངས་འཆར་འདི་གའི་ཚང་མ་མར་ཟིན་བྲིས་བརྒྱབ་བྱས་ད་དགོངས་འཆར་ཕལ་ཆེར་20་རྩ་གྲངས་ཤིག་ད་འདི་གའི་ཚང་མ་ཟིན་བྲིས་མར་བརྒྱབ། ཨ་ནི་འདི་གའི་ཟིན་བྲིས་བརྒྱབ་བྱས་ཨ་ནི་དབུས་ཀྱི་ད་ལྟ་སྐབས་16པའི་དབུས་རྒྱུན་ལས་ཚོའི་ངོས་ནས་ཉམས་ཞིབ་ཚོགས་ཆུང་ཞིག་བཙུགས། འདི་ལ་ཡང་ཉམས་ཞིབ་གནང་། ཨ་ནི་མ་འོངས་པའི་གི་འགན་འཛིན་ལྷན་ཚོགས་སྐབས་49པའི་སྐབས་ལ་ཡང་ཡང་ཚོགས་འདུའི་ཐོག་ལ་ཡང་ད་ལྟ་འདིའི་ཐོག་ལ་ཡང་བགྲོ་གླེང་ལྷུག་པོ་ཡོང་ཡས་བྱས། ཨ་ནི་ཅིག་ད་ལྟ་ང་ཚོས་ཀྱི་དགོངས་འཆར་ཡར་ཕུལ་བཞག་པ་འདི་ཚོའི་ནང་ལོགས་ནས་ཨ་ནི་ཅིག་ལས་དོན་སྒྲུབ་ཐུབ་པ་དེ་གས་སྒྲུབ་ཐུབ་པ་དང་སྒྲུབ་མ་ཐུབ་པ་དེ་གས་སྒྲུབ་མ་ཐུབ་པ། ཨ་ནི་སྒྲུབ་མི་དགོས་པ་དེ་གས་སྒྲུབ་མི་དགོས་པ་དེ་འདྲའི་ཨ་ནི་ཅིག་དགོངས་འཆར་ལྷུག་པོ་ཅིག་དང་ཨ་ནི་ཐག་གཅོད་ལྷུག་པོ་ཅིག་ཡང་ང་ཚོ་འགན་འཛིན་ལྷན་ཚོགས་སྐབས་49པའི་སྐབས་ལ་ཡ་བགྲོ་གླེང་ལྷུག་པོ་ཞིག་གནང་། ཨ་ནི་འདི་འདྲའི་རིམ་པས་རིམ་པས་བྱས་བྱས་ཨ་ནི་ཅིག་ང་ཚོས་ཀྱི་རྒྱ་སྐྱེད་ཕྱིན་པའི་ཐོག་ནས་ཨ་ནི་ཅིག་50འི་དུས་ཆེན་འདི་ད་གྲ་རྒྱས་པོ་ཅིག་དང་ཚགས་ཚུད་པོ་ཅིག་ཨ་ནི་ཅིག་ཡག་པོ་ཅིག་ཡོང་ཡ་ལ་ཡ་ཨ་ནི་འབད་བརྩོན་ཞུ་དགོས་རེད་ཅེས་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་གྲོས་ཆོད་ཕབ་ཐུབ་བྱུང་ཡོད་མ་རེད། ལགས། དེའི་ཐོག་བཀྲ་ཤིས་ལག་བཟང་ལགས་ཁ་སྣོན་གསུང་ཡ་ཡིན་ན་གསུང་རོགས་གནང་། ལགས་རེད། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་རྗེས་ལོ་50འཁོར་བ་དེ་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོ་ད་ལྟ་ལས་ཐོག་སྐབས་16པའི་རྒྱུན་ལས་ཚོའི་ངོས་ནས་ཧང་སང་ཡག་གི་གལ་ཆེན་པོ་ལས་དོན་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད། མ་ཟད་ད་ལྟ་ང་རང་ཚོའི་དབུ་རྒྱུན་ཟུར་པ་ཚོའི་ངོས་ནས་ཡིན་པ་ཆ་བཞག་ནས་དེའི་ཐོག་ལ་ཡ་ཨ་ནི་དགོངས་འཆར་ཕེབས་མཁན་དེ་འདྲའི་དུས་ནས་དུས་སུ་ཡོང་བསྡད་ཀྱི་ཡོད། ཨ་ནི་ཁ་སང་ཚོགས་འདུའི་ཐོག་ལ་ཡིན་པ་ཆ་བཞག་པ་ཡིན་ནའི་ཨ་ནི་ས་གནས་གཞོན་ནུ་ཁག་ངོས་ནས་བསམ་ཚུལ་ལྷུག་པོ་ཞེ་དྲག་གནང་སོང་། ང་ཚོས་ཡིན་ནའི་གལ་ཆེ་དོན་ཆེ་ལ་བརྩིས་བྱས་ད་རེས་ག་ས་ལོ་ངོ་50འཁོར་བའི་གི་དུས་དྲན་སྲུང་བརྩི་དང་འབྲེལ་བའི་གི་བརྗོད་གཞི་ཅིག་ད་རེས་ཀྱི་གྲོས་འཆར་ནང་ལོགས་ལ་འཁེལ་ཡོད་རེད། འཁེལ་དགོས་པའི་རྒྱུ་མཚན་དེ་ལས་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་འཁེལ་བ་རེད། དེའི་ཐོག་ལ་ཡ་ས་གནས་གཞོན་ནུ་ཁག་གི་ངོས་ནས་དགོངས་འཆར་མང་པོ་ཞེ་དྲག་གནང་སོང་། གནང་པ་དེ་གའི་ཆ་ཚང་ཅིག་ང་ཚོས་ཨ་ནི་འགན་འཛིན་ག་ས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་རྗེས་ལོ་ངོ་50འཁོར་བའི་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་ལག་བསྟར་ལ་འགྲོ་དགོས་ཡ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་བྱས། ཡིན་ན་ཡང་ད་རེས་ཀྱི་འགན་འཛིན་ལྷན་ཚོགས་དེའི་ཐོག་ནས་ང་ཚོས་འདི་གའི་གྲོས་ཆོད་ལ་འཁེལ་མ་དགོས་པ་བྱས། གྲོས་ཆོད་ལ་ག་རེ་འཁེལ་བ་རེད་ཞུས་པ་ཡིན་ན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་48པའི་ཐོག་ལ་ཡ་ཚོགས་བཅར་བ་རྣམས་ཀྱི་དགོངས་འཆར་དེ་གའི་ཟིན་བྲིས་ཀྱི་ཡོད་པ་དེ་གའི་དབུས་གཞོན་ནུའི་ངོས་ནས་ཨ་ནི་ལྟ་བྱས་ཨ་ནི་ལས་འཆར་མར་འཆར་གཞི་སྒྲིག་རྒྱུ་བྱས་ནས་འཁོད་ཡོད་རེད། དེ་སོང་ཙང་ཨ་ནི་དེ་གའི་དགོངས་འཆར་ཆ་ཚང་ཅིག་ཟིན་བྲིས་ལ་འཁོད་བྱས་འདི་ལ་ཡ་གཞི་བཞག་པའི་ཐོག་ནས་ང་ཚོས་ལས་རིམ་སྒྲིག་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། དེ་ནས་ད་ལྟ་རྣམ་པ་གཉིས་ལ་བཀའ་འདྲི་ཞུ་བ་ད་སུས་ལན་གནང་ནས་ཐུགས་ཁྱབ་མི་འདུག་མ་གཞི་ལྷ་བ་ཚེ་རིང་ལགས་གནང་ན་འགྲིག་ས་རེད། ད་ཉེ་སྔོན་ད་རྣམ་པ་ཚོ་གི་ད་ལྟ་ཆབ་སྲིད་ཀྱི་ལས་འགུལ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་བོད་ཀྱི་རང་བཙན་དེ་དང་ཨ་ནི་རྒྱ་གར་གྱི་ད་ཅིག་གི་བདག་དབང་སྲུང་སྐྱོབ་དེ་དང་འབྲེལ་བ་ཆེན་པོ་ཡོད་པའི་དེ་འདྲའི་རྣམ་པ་ཚོ་ལས་འགུལ་སྤེལ་གནང་ཡོད་ས་རེད། བྱས་ཙང་དེའི་སྐོར་ལ་ད་རིང་རྣམ་པ་ཚོ་གིས་ད་འགན་འཛིན་ལྷན་ཚོགས་འདིའི་ཐོག་ལ་གླེང་སློང་ག་ཚད་བྱུང་ཡོད་དང་དེ་དང་འབྲེལ་བའི་ཐོག་ནས་ཡང་ལས་འགུལ་མུ་མཐུད་ནས་སྤེལ་ཡ་འཆར་གཞི་ག་རེ་ཡོད་དང་ལྷ་བ་ཚེ་རིང་ལགས། ད་འདི་རེད། ད་ལྟ་རྒྱ་ནག་གིས་ད་ཅིག་རྒྱ་གར་ལ་ཡ་ད་ལྟ་ས་ཐོག་ནས་རྩོད་རྙོག་པ་འདི་ད་ཅིག་རྒྱ་གར་གྱི་གྲོས་ཚོགས་ཁག་གི་ནང་ལོགས་ལ་ཡ་ད་ཅིག་བོད་དེ་རང་གཙང་མ་ཡིན་པའི་གི་ཨ་ནི་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་ཡོད་པ་དང་བོད་དེ་རང་བཙན་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་བགྲོ་གླེང་མང་པོ་ཅིག་བྱུང་པ་དེ་ད་ད་རེས་ང་ཚོས་གི་ཆེན་པོ་ཞིག་ཟིན་པའི་ཐོག་ནས་ད་ཅིག་དབུས་ཀྱི་གཞོན་ནུའི་ངོས་ནས་ཨ་ནི་ཅིག་དགོངས་པ་ཆེ་བཞེས་དང་ཨ་ནི་ཅིག་དུས་ཚོད་བཏོན་གནང་རྗེས་ད་ཅིག་རྒྱ་གར་རྒྱལ་ས་ལྡི་ལི་ལ་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་གྱི་ཨ་ནི་བོད་ཀྱི་རང་བཙན་དེ་རྒྱ་གར་གྱི་བདེ་འཇགས་རེད་ཟེར་ཡ་དང་ཨ་ནི་ཅིག་རྒྱ་ནག་གི་དངོས་ཟོག་དེ་ཚོ་ཨ་ནི་ང་ཚོས་ཀྱི་དུས་ནམ་ཡང་ཉོ་གི་མེད་ཟེར་ཡ་དེ་འདྲའི་གི་ཨ་ནི་གཞི་བཞག་པའི་ཐོག་ནས་ད་ལས་འགུལ་གཉིས་གསུམ་སྤེལ་ཐུབ་པ་བྱུང་ཡོད་རེད། དེ་མ་ཡིན་པའི་གི་ད་ད་རེས་ཀྱི་ཨ་ནི་ཅིག་འགན་འཛིན་ལྷན་ཚོགས་སྐབས་ལ་ཡིན་པ་ཡིན་ནའི་ལས་ད་ཅིག་ས་གནས་མང་པོ་ཅིག་གི་ཐོག་ནས་དགོངས་འཆར་ཕུལ་ཡ་ལ་ཡ་ད་ད་རེས་ཀྱི་ཨ་ནི་ང་ཚོའི་གོ་སྐབས་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཆ་ཤས་ཆེན་པོ་ཅིག་ལེན་དགོས་ཀྱི་ཡོད་པ་དང་ཨ་ནི་ད་རེས་ཀྱི་ཆ་ཤས་དེ་ཤོར་བ་ཡིན་ན་ང་ཚོ་ལ་ཕམ་ཁ་ཆེན་པོ་འབྱུང་གི་ཡོད་པ། ཨ་ནི་མ་འོངས་པའི་གི་ཨ་ནི་ཅིག་ང་རང་ཚོའི་གི་ལོ་ཧྲིལ་པོ་འདིའི་ནང་ལ་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་གྱི་མི་མང་ཚོ་ལ་ཡ་ད་ཅིག་བོད་དེ་རང་བཙན་གཙང་མ་ཡིན་པའི་གི་བརྡ་སྤྲོད་བྱས་པའི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་དངོས་ཟོག་དེ་ཚོ་འགྲེམས་སྤེལ་བྱེད་མ་ཆོག་པ་དང་ཉོ་མ་ཆོག་པ་དེ་འདྲའི་གི་ཅིག་ད་ལས་འགུལ་མང་པོ་ཞེ་པོ་ཅིག་འདུག་ཟེར་ནས་ཨ་ནི་ང་ཚོའི་གི་འཆར་གཞི་བཏིང་བྱས་ད་མུ་མཐུད་ནས་སྤེལ་ཡ་ད་དེ་མ་འོངས་པའི་གི་ལས་གཞིའི་ནང་ལོགས་ལ་ཡ་ད་ཅིག་གྲོས་ཆོད་ནང་དེ་འདྲའི་གཏན་འབེབས་ཞུས་ཡོད་རེད་ཞུ་ཡ་ཡིན་ལགས། ལགས་ལགས། དེ་ནས་རྣམ་པ་ཚོ་དེ་ཚོ་ད་རིང་ཚོགས་འདུ་འདི་ཚོ་ནང་ལ་བཀའ་མོལ་གཅིག་དེ་ད་བོད་ཀྱི་བོད་མིའི་གི་ཁྲོད་དུ་ད་ཅིག་དམངས་གཙོ་གི་གོ་རྟོགས་སྤེལ་ཡ་དེ་ནང་བཞིན་གྱི་བོད་རང་བཙན་ཡིན་པའི་ད་ཅིག་གོ་རྟོགས་སྤེལ་ཡ་དེ་འདྲའི་ཅིག་ད་བཀའ་མོལ་ཏན་ཏན་བྱུང་ཡོད་ས་རེད། ད་དེ་ནང་བཞིན་གྱི་ལམ་དབུ་མ་གི་ཡང་ཚོགས་པ་དེ་ཚོ་ཡིན་པ་ཡིན་ནའི་ལམ་དབུ་མའི་གི་གོ་རྟོགས་སྤེལ་ཡ་ཟེར་བ་དེ་འདྲའི་གི་ཡོང་བསྡད་ཀྱི་ཡོད་ས་རེད། དེ་བྱེད་དུས་རྣམ་པ་ཚོ་ད་རིང་གི་ད་ཅིག་འབྱུང་འགྱུར་གྱི་ད་ཨ་ནི་འགན་འཛིན་ལྷན་ཚོགས་ད་རྗེས་སུ་མ་ཚོགས་དུས་དུས་ཚོད་དེ་ནང་ལོགས་ལ་བོད་རང་བཙན་གྱི་ད་ཅིག་གོ་རྟོགས་དེ་ཚོ་སྤེལ་ཡ་ཆེད་དུ་རྣམ་པ་ཚོ་ད་ཅིག་ག་རེ་གནང་ཡ་གི་འཆར་གཞི་ད་རིང་ཐུགས་གཏན་འཁེལ་བ་དེ་འདྲ་བྱུང་ཡོད་རེད། ལྷ་བ་ཚེ་རིང་ལགས། ད་ང་ཚོས་ད་ལྟ་འཆར་གཞི་སྤེལ་ཡ་དེ་ལ་ཡ་ད་ཅིག་ཡིག་ཆ་མང་པོ་ཞིག་འགྲེམས་སྤེལ་བྱས་པའི་ཐོག་ནས་ད་ཅིག་ས་གནས་དང་དབུས་གཉིས་ཆར་གྱི་ངོས་ནས་ད་ཅིག་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གང་མང་མང་ཅིག་འགྲེམས་སྤེལ་བྱེད་ཐུབ་པ་བྱེད་ཡ་རེད། དེ་མ་ཡིན་པའི་གི་ད་གཞོན་སྐྱེས་ཚོ་དམིགས་བསལ་གྱི་མཐོ་སློབ་ཁག་ལ་ཞུགས་མཁན་གཞོན་སྐྱེས་ཚོ་གི་ཐོག་ལ་ཡ་ད་ཅིག་རེད། ཁྱད་ལས་པ་ད་ཅིག་རང་བཙན་གྱི་བོད་དེ་སྔ་མོ་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ཨ་ནི་ཅིག་དངོས་གནས་ལོ་རྒྱུས་ཤེས་རྟོགས་མཐར་ཕྱིན་ཕྱིན་པ་ཡོད་པ་ཁོ་ན་ཚོ་ཨ་ནི་གདན་འདྲེན་ཞུས་པའི་ཐོག་ནས་གཞོན་སྐྱེས་ཚོ་ལ་ཡ་ད་ཅིག་བོད་དེ་གནའ་སྔ་མོ་ནས་རང་བཙན་གཙང་མ་ཡིན་པ་དང་རྒྱ་ནག་གི་རྒྱལ་ཁབ་དང་ཐ་དད་ཡིན་པ་ཨ་ནི་ཅིག་ལུང་ག་འདྲས་དྲང་དགོས་ཀྱི་ཡོད་པ་དང་ཨ་ནི་བགྲོ་གླེང་བྱེད་དགོས་པའི་ཐོག་ལ་ཡ་ཨ་ནི་ཅིག་ཟབ་སྦྱོང་གནང་ཡ་ལ་སོགས་པ་དང་བཀའ་སློབ་གནང་ཡ་ལམ་སྟོན་གནང་ཡ་ལ་སོགས་པ་འདི་འདྲའི་ཨ་ནི་ཅིག་ལས་གཞི་མང་པོ་ཅིག་མ་འདུག་ཅེ་ན་ཨ་ནི་མུ་མཐུད་ནས་ཡོད་རེད་ཟེར་ད་གྲོས་ཆོད་འདི་འདྲས་ཕབ་ཡོད་རེད། ཨ་ལས་ལགས་སོ་ལགས་སོ་ལགས་ཐུགས་རྗེ་ཆེ། དེ་ངས་བཀྲ་ཤིས་ལྷ་བཟང་ལགས་དེ་ཞུ་ཡ་ཡིན། རྣམ་པ་ཚོ་ད་ཅིག་བོད་མིའི་གི་གཞོན་ནུ་སྒྲིག་འཛུགས་དེ་ཏན་ཏན་རང་གི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་བསྡད་མཁན་གྱི་ཚོགས་པ་སྒྲིག་འཛུགས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་རེས་རྣམ་པ་ཚོ་ཚོགས་འདུ་གི་ད་ཅིག་འཕེལ་རིམ་འདི་ཚོ་ནང་ལོགས་ཡིན་པ་ཡིན་ནའི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རེད། དེ་ནང་བཞིན་གྱི་མཐུན་སྒྲིལ་དང་དེ་འདྲའི་གི་གནད་དོན་ཐོག་ལ་ཅིག་སེམས་ཁྲལ་དེ་བཟོས་པའི་གནས་ཚུལ་དེ་འདྲས་བྱུང་ཤག་དེའི་ཐོག་ལ་རྣམ་པ་ཚོ་ད་ཅིག་གི་མཐུན་སྒྲིལ་དང་དེ་འདྲའི་དར་སྤེལ་གནང་ཡ་ཆེད་དུ་ད་རིང་ཡང་བཀའ་མོལ་ཤུགས་ཆེ་བ་དེ་ག་རེ་བྱུང་ཡོད་རེད། ད་རེད། ད་འདིའི་ཐོག་ལ་ཡ་ང་ཚོས་ད་ལོ་གི་ཟླ་ཉིན་ཚོགས་ཆེན་16་པའི་ཐོག་ལ་ཡ་ང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་གི་ལས་རིམ་གྱི་ཐོག་ལ་ཡ་བསམ་ཚུལ་ཅིག་ཕུལ་ཡོད་རེད། ཨ་ནི་བསམ་ཚུལ་འདི་དང་སྔོན་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་གོང་མ་དང་གོང་མ་ཁོང་རྣམ་ཚོའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་ཀྱི་འོས་མི་ས་གནས་ཀྱི་མི་འབོར་ལ་གཞིགས་པའི་སྤྱི་འཐུས་ཀྱི་འོས་མི་འདེམས་ཕྱོགས་ཟེར་གྱི་ཡིག་ཆ་བརྗོད་དེ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་མ་འོངས་པ་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཨ་ནི་ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་དབྱེ་བ་མེད་པའི་ཐོག་ནས་ཨ་ནི་གཅིག་སྒྲིལ་གྱི་ལམ་ཁ་ལ་བསྐྱོད་ཐུབ་ཡ་ལ་ཡ་ཡིག་ཆ་བཟོས་བྱས་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་སྤྱི་འཐུས་རེད། ཨ་ནི་མི་མང་ཚང་མ་ལོག་ལ་འགྲེམས་སྤེལ་ཞུས་བྱས་འདིའི་ཐོག་ལ་ཡ་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཟེར་གྱི་གྲོས་ཆོད་འདི་འདྲས་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ད་ད་རེས་ཀྱི་འདིའི་ཐོག་ལ་ཡ་ང་ཚོ་གི་གལ་ཆེ་ཤོས་འདྲ་བོ་གཉིས་དེ་ཨ་ནི་ཤེས་ཡོན་གྱི་ད་ལྟ་ག་ལབ་དགོས་རེད་པས་མཐོ་སློབ་ལ་འགྲོ་བཞིན་པའི་སློབ་ཡོན་ལ་དཀའ་ངལ་ཡོད་པ་འདི་ཚོ་ལ་ཡ་དབུས་གཞོན་ནུའི་ངོས་ནས་ཉམས་ཞིབ་བྱས་བྱས་ཨ་ནི་སློབ་ཡོན་སྤྲད་ཡ་དེ་འདྲའི་གི་གྲོས་ཆོད་གཅིག་དང་ལོ་རྟག་པར་རེ་བཞིན་ད་ལྟ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་གང་ལྟར་རྒྱལ་སྤྱིའི་གི་བོད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གོ་སྒྲིག་ཞུ་དགོས་ཀྱི་འདུག་གཞོན་སྐྱེས་ཚོའི་འཕྲོད་བསྟེན་གྱི་ཆེད་དུ་དེ་འདྲའི་གཉིས་ཀྱི་དམིགས་བསལ་གྱི་གྲོས་ཆོད་ཅིག་ཕབ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ནའོ། ཨ་ལས་ལགས་སོ། དེ་ནས་ལྷ་བ་ཚེ་རིང་ལགས་ད་ལྟ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་སྐར་མ་གཅིག་ཙམ་མ་གཏོགས་ཡོད་ས་མ་རེད། ལྷ་བ་ཚེ་རིང་ལགས་དེ་ཅིག་གསུང་རོགས་གནང་། སྤྱི་བཏང་གི་རྣམ་པ་ཚོ་ད་རིང་གི་ད་ཅིག་འདི་ནང་ལོགས་ལ་འོས་བསྡུ་བྱེད་ཕྱོགས་དེའི་ཐོག་ལ་ད་ད་ལྟ་ཅིག་འགྱུར་བ་གཏང་དགོས་འདུག་དེ་འདྲའི་བསམ་ཚུལ་མང་པོ་ཡོང་གི་ཡོད་རེད། ད་ལྟ་ལྷ་བཟང་ལགས་ཀྱིས་རོབ་ཙམ་ཅིག་གསུངས་སོང་། དེ་ཡིན་ནའི་དེའི་ཐོག་ལ་རྣམ་པ་ཚོ་ད་ཅིག་དངོས་གནས་རང་དབུས་གཞོན་ནུ་སྒྲིག་འཛུགས་རང་གི་ཐོག་ནས་ཅིག་ནུས་པ་ཐོན་ཐུབ་ཡག་གི་ཐོག་ལ་དམིགས་བསལ་བཀའ་མོལ་ག་རེ་བྱུང་བ་རེད། ད་རིང་མདོར་བསྡུས་ཤིག་གསུང་རོགས་གནང་། ད་ང་ ད་ང་ཚོས་ཀྱི་ཅིག་ས་གནས་ཚོའི་ངོས་ནས་དགོངས་འཆར་མང་པོ་ཞེ་དྲག་ཕེབས་ཡོད་རེད། ད་ཁ་ཤས་ཀྱིས་ད་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་འོས་ཤོག་བླུག་དགོས་འདུག་ཟེར་དེ་འདྲ་དང་། ཨ་ནི་ཁ་ཤས་ཀྱི་ངོས་ནས་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་དགོངས་ཚུལ་ཁ་ཤས་ནང་ལོགས་ལ་ཡ་ད་མ་འོངས་པ་ལ་ཡ་གལ་སྲིད་ཨ་ནི་ཅིག་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཆོལ་ཁ་ཆོས་ལུགས་མེད་པའི་སྤྱི་འཐུས་ཅིག་ཡར་མ་སླེབས་ཡིན་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཅིག་ཚོགས་མི་ཚང་མའི་ངོས་ནས་འོས་ཤོག་བླུག་ཡ་ལ་ཡ་ཨ་ནི་ཅིག་ང་ཚོས་དམ་འཛིན་བྱེད་ཀྱི་ཡིན་ཟེར་འགྲོ། ད་ཅིག་ང་ཚོ་ངོས་ནས་ད་ཅིག་འོས་ཤོག་བླུག་ཡ་ལ་ཡ་ངོས་ལེན་མ་བླུག་པ་ཡིན་ཟེར་དེ་འདྲའི་སྐོར་ང་ཚོ་ཨ་ནི་དགོངས་འཆར་དེ་འདྲའི་རིགས་དེ་རུང་རེད། དེ་འདྲ་ཡིན་སོང་ཙང་ད་ཅིག་ང་ཚོས་ལས་དོན་གནའ་སྔ་མོ་ནས་རྒྱུན་རིང་པོ་ཅིག་སྔོན་ལ་ཡ་ད་ཅིག་དེའི་ཐོག་ལ་ཡ་ཤུགས་སྣོན་བརྒྱབ་པ་དེ་ད་ད་རེས་བླ་ལྷག་ཨ་ནི་ཤུགས་ཆེ་རུ་བཏང་རྗེས་ད་ཅིག་ས་གནས་མི་འབོར་གཞིགས་པའི་སྤྱི་འཐུས་དེ་ཡ་ཨ་ནི་ཅིག་གོམ་པ་རྒྱག་ཡ་ལ་ཡ་འབད་བརྩོན་ལགས་སོ། ལས་འགུལ་མུ་མཐུད་ནས་སྤེལ་གྱི་ཡིན་ཟེར་ད་དེ་འདྲ་བྱུང་བ་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་གི་གླེང་མོལ་ལེ་ཚན་དེ་འདིར་མཚམས་བཞག་ཡིན། ད་རིང་ང་ཚོ་གླེང་མོལ་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་སྐབས་48ཀྱི་གྲོས་ཆོད་དང་གྲོས་འཆར་གཏན་འབེབས་བྱུང་བ་འདི་ལག་བསྟར་གནང་ཕྱོགས་དེ་ཚོའི་སྐོར་ལ་བཀའ་མོལ་ཞུས་པ་ཡིན། ཨ་ནི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཆོས་ལམ་བཟང་ལགས་དང་ས་གནས་རྡ་རམ་ས་ལ་གཞོན་ནུ་གི་ཚོགས་གཙོ་ལྷག་པ་ཚེ་རིང་ལགས་རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཨ་ནི། ཐུགས་རྗེ་ཆེ་གནང་རྒན་ལགས། ཐུགས་རྗེ་ཆེ་གནང་། དེ་ནི་གསན་གཟིགས་གནང་མཁན་ཚོ་ལ་ང་ཚོའི་གི་ལས་རིམ་འདི་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན།